ཁ་སང་དེ་རོ། ཨོ་ཁེ། ཡ། 5056་དང་250། སྙིང་ཐག་པ་ནས་ཅོ་ཅོ་ད་ཐུགས་རྗེ་ལེ། ང་གཞན་དག་པེ་ས་སྤྲད་ཡོད་ན་ཁྱོད་ཤི་དེ་མེད་ན་ངས་ཁྱོད་རང་ཐེ་པ་རྒྱག་བཞག་གིན་ད་ཡིན་དེ་ལབ་འདུག་ས། ཧེ་ལོ། ཨོ་སྒྲོལ་དཀར་སྒུག་འདུག་ཨ། ཅོ་ཅོ་སྒུག་འདུག་ཅོ་ཅོ་ད་ལྟ་བི་ཌིའོ་བཟོ་གི་འདུག་ལ། ཧེ་ལོ། ང་འདི་ཅོ་ཅོ་དེ་མེད། ཅོ་ཅོ་དེ་ནང་ལ་མེད་ང་། ཨ་ལེ་མ་རེད་མ་རེད། དེ་ང་འདི་བྱེད་ཡིན་པ་ག་ལེ་རེད། ཁྱོད་རང་ལ་ད་ལྟ་པེ་ཤ་བཏང་དགོས་དྲན་སོང་ཨ། ང་ཅོ་ཅོ། 56་དང་250། ཁ་སང་ཞལ་འདེབས་འབྱོར་རྒྱུ་དེ་བཏང་དགོས་དྲན་སོང་ཨ། ག་ཅི་ལབ་ན་ཡང་ཅོ་ཅོ་ཨེ་ཀའུན་ནང་པེ་ཤ་མང་པོ་སླེབས་དུས་ཡང་ལྕགས་སྲིན་པོ་ཆགས་ཀྱི་འདུག་ང་ལ་ཡ་རོ། བཏང་དགོས་དྲན་སོང་ཨ། ང་ཅོ་ཅོ། ཨ་ནི་འདི་ག་རེ་ཟ། ཁྱོད་ཀྱི་འདི་ག་རེ་གུ་གལ་པེ་ག་འདྲ་རེད། གུ་གལ་པེ་ཁོ་རང་རེད་ཅོ་ཅོ། འདི་ནམ་བར་འདི་ད་ག་རང་རོ་ཨ་ཏིས་ཀོ། སྒྲོལ་དཀར་བྱས། ང་ཅོ་ཅོ། ནམ་བར། ལཱསྚ་ནམ་བར་28་འདི་རོ་ཨ། ང་ཅོ་ཅོ། ཨོ་ཁེ། ལཱསྚ་ནམ་བར་28་ད། ཏིས་དེ་ལ། 4468། ཡ། ཏིས་དེ་ལ། ཁྱོད་རང་ཕོན་ནམ་བར་ལ་ད། ཅོ་ཅོ་ལ། 8། 0། 55། 55928་རོ། ཨོ་ཅོ་ཅོ། བསྟན་འཛིན་སྒྲོལ་དཀར་ཡ། ཅོ་ཅོ་སྒོར་མོ་1་བཏང་རོ་དང་པོ། ཁྱོད་འབྱོར་ན་འབྱོར་སི་ལ་ལོ། ཨོ་ཅོ་ཅོ། ཨོ་ཅོ་ཅོ། ཡ་སྒོར་མོ་1་བཏང་། ཡ་ཅོ་གུ་གལ་པེ་ཧོ་ཏུས། འབྱོར་ས་མེ་སེ་ཇི་སླེབས་སེ། ཨོ་ཅོ་ཅོ་སླེབས་སོ། ཨོ་མེ་སེ་ཇི་སླེབས་སོ། ད་ཅོ་ཅོ་གི་སྟོང་ཕྲག་དང་པོ་བ་ཅིག་ད་ལྟ་བར་དུ་འབྱོར་གྱི་འབྱོར་བ། ཚང་མ་བཏང་གི་ཡོད་དོ་ལོ། 56་དང་250། 56་དང་250། ཁྱོད་རང་སང་ཉིན་དེ་ག་རེ་ཟ་ཅོ་ཅོ་རམ་འགྲོ། ཨ་ནི་ཁྱོད་རང་པེ་ཤ་དེ་བཏོན་ནས་ཁྱོད་རང་ང་ཨོ་ཅོ་ཅོ་རམ་འགྲོ། ཅོ་ཅོ་ལ་པེ་ཤ་རྩིས་སྤྲད་ཀྱི་རོ། ཨ་ནི་ཁྱོད་རང་ལ་ལ་དེ་ཚོ་ཁྱོད་བུ་ལོན་སུབ་རོགས་ཁྱོད་རང་གི་རོགས་པ་བྱེད་དགོས་རེད། ད་ངོ་མ་ང་ཚོ་གི་དང་པོ་སྐད་ཆ་བཤད་ཡིན་པ། འོན་ཏེ་ཞེ་སོང་གི་ལོ། ལའོ་ལའོ། ཨོ་དེ་ཚང་མ་ཁོ་ལག་པ་ལ་མ་སྤྲད་ར། ཁ་ཐུག་ཁྱོད་རང་ལ་ལ་གི་དེ་ཨེ་ཀའུན་ཡོད་རེད་བ། ཨོ་ལ་ལ་གི་ཨེ་ཀའུན་ནང་ཁོ་རང་བཏང་ཤག་ཅོ་ཅོ། ཁ་ཐུག་དེ་ངས་ཅོ་ཅོ་ལ་བི་ཌིའོ་སེན་ཅོ་ཅོ་ལ་བཏང་ཤག་བི་ཌིའོ་སེན་བཏང་ཤག་ད་ཏིས་ཏེ་56་དང་250་ཁ་སང་དེ་རོ། ཨོ་ཁེ། ཡ། 56་དང་250། ཡ། ད་འདི། ཨོ་ལེ་ཅོ་ཅོ། ཨོ་ད་ཅོ་ཅོ་བཏང་ཡོད་དོ་ལ། ད་ཞལ་འདེབས་ད་ད་ལྟ་འདིའི་རྗེས་ལ། ད་འདིའི་རྗེས་ལ་ཅོ་ཅོ་རག་གི་དེ་ངས་རྩིས་ལོགས་ཀ་རྒྱག་ཡ་ཅི་རོ། ག་ཅི་ལབ་ན་མང་པོ་ཆགས་རོ། ང་ལ་དཔེ་འདི་ཆགས་ཀྱི་འདུག་ཨ། ངས་ཅི་ཨེ་ཀའུན་གཅིག་ཡིན་དུས་ཡང་འདི་ཆགས་ཀྱི་འདུག་ག་ལ་གི་ར། ཨ་ནི་འདི་ཆགས་ཀྱི་འདུག་ལྕགས་སྲིན་པོ་ཆགས་ཀྱི་འདུག་ང་རང་ལ་ད་པེ་ཤ་ཡོད་རོ། ང་རང་པེ་ཤ་ཡོད། ཨ་ནི་ཡང་ཚོང་འགྲོ་རྒྱག་གི་ཡོད། ཚོང་འགྲོ་རྒྱག་དུས་ཡང་པེ་ཤ་ཏི་སི་སླེབས་ཀྱི་འདུག་ཚང་མ་འཁྲུག་འགྲོ་གི་འདུག་འོ་འདི་གི་གཙང་མ་གཙང་མ་བཟོས། ཨ་ནི་ཁྱེད་རང་ད་གཙོ་བོ་དེ་འདི་བྱས་ལོ། དེ་ག་རེ་ཟ། ཅོ་ཅོ་འདི་ལ་སྤྲད། སང་ཉིན་རང་ཡོད་དེ། སང་ཉིན་རང་ཁྱོད་རང་ད་ལྟ་འདི་ལ་ལ་བཏང་རོགས་བྱས་ལོ། དེ་ལ་ལ་སུ་ལ་པེ་ཤ་མང་བ་འདུག་འདི་གམ་ཚང་མ་བཏང་ཤག་ལ། ཨོ་ཡ། ཨ་ནི། ཡ་ཨ་ནི་འདི། ཅོ་ཅོ་དེ་ནི། ལ་ད་གཅིག་ལ་ཡོད། ཅོ་ཅོ། སྙིང་ཐག་པ་ནས་ཅོ་ཅོ་ད་ཐུགས་རྗེ་ལེ། ང་གཞན་དག་དེ་མ་ཤི་ད་ལ་མི་འདུག་རེད། ང་རང་རོགས་པ་བྱེད་ལ་ང་རང་ཁོ་མེད་ར་ཅོ་ཅོ། དེ་ཕྱིན་ཏེ། གཉེན་ཚན་འགྲོ་ད་འགྲོ་ད་ཐག་རིང་པོ་གི་གཉེན་ཚན་འགྲོ་གོ་རེད། ང་ད་སིབ་ཁ་ལག་འགྲོ་ཟ་ཁ་སྐད་བཏང་གི་ཡོད་མ་ཤེས། གཞན་དག་ནི་ང་རང་པེ་ཤ་སྤྲད་དགོས་ལེ། ང་རང་ཅོ་ཅོ་ཁ་ལག་སྨན་སྤྲད་དགོས་རེད། ཨ་མ་ལ་སྨན་སྤྲད་དགོས་རེད། ང་ཕྲུ་གུ་ཕིས་སྤྲད་དགོས། ཕྲུ་གུ་ལ་འགྲོ་སོང་བཏང་དགོས་རེད། པེ་ཤ་ང་རང་ལ་དེ་སྤྲད་དགོས། པེ་ཤ་སྤྲད་ལེ་ད་ང་རང་དཔལ་འབྱོར་མེད་ར། རེད་རེད་རེད། ཁ་ལག་འགྲོ་ང་རང་སུ་གུ་ནང་ལ་ཁ་ལག་ཟ་ག་ཤོག་ལབ་ཡོད་ཅོ་ཅོ་ཁ། ཞོགས་པ་ཉིན་གུང་དགོང་དག་ཁ་ལག་ངས་ག་དུས་ཟ་ག་ཡོང་ན་ཤོག་ལབ། ཁ་ལག་ཟ་ཁ་ལག་ལ་ངས་རོགས་གཏོང་མེད་ནས། ང་རང་ལ་དཔལ་འབྱོར་སྤྲད་ནི་མེད་ནས། རེད་རེད། དཔལ་འབྱོར་རོགས་པ་བྱས་ལེ་ནི་ང་དངོས་གནས་ང་རང་དཔེ་ཐོག་ལ་ལ་ལ་བུ་ལོན་ཟུག་དེ་ང་རང་དཔེ། རེད་རེད་རེད། ལ་ལ་བུ་ལོན་མེད་པ་སུ་གང་ཅིག་ཡོད་མ་རེད་ལ། ངས་ཁ་སང་ཅོ་ཅོ་ཁོང་ལ་ང་ཚོའི་ལག་འོག་ལ་ལ་བུ་ལོན་ཚོང་རྒྱག་རྒྱག་དུས་རྒྱབ་རྟེན་རྟག་པར་ལ་ལ་ལ་པེ་ཤ་ག་ཚོད་མེད་པ་ལ་ཏིས་ཏིས་བྱས་ན་བཅུ་ཁ་བྱས་ན་འགྲིག་གོ་རེད་ལབ་འོ། ང་ཚོ་ལ་ནི་བས་རྡོག་རྡོག་སིག་སིག་སྤྲད་མེད་ནས་ད། ཚོང་རྒྱག་ཡས་ཀྱི་སེམས་པ་ནང་ད་ཞེད་སྣང་ཡོད་སྙིང་རྗེ། ཁ་སང་ཉི་མ་ཁོ་མི་གེ་ལ་ལ་ལ་དཀར་དཀར་འདུག་ཁ་སང་མི་གེ་ང་ཚོ་མི་གེ་ན་མ་མི་གཅིག་མི་གཉིས་གསུམ་གྱི་ལབ་སོ། མི་གེ་ལ་འཇུས་འདུག་ལབ་སོ་ལ་ལ་གི། དེ་ནས་ཁྱོད་རང་པེ་ཤ་སྤྲད་ཡོད་ན་ཁྱོད་ཤི་དེ་མེད་ན་ངས་ཁྱོད་རང་ཐེ་པ་རྒྱག་བཞག་གིན་ད་ཡིན་དེ་ལབ་འདུག་ས། ཨ་ལེ་ལེ། ད་ལོ་མང་པོ་ཆགས་ཡིན་གྱི་རོ། པེ་ཤ་མ་སྤྲད་ནས། རྒྱ་གར་ལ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 ་ཡ། ལའང་། པེ་ཤ་མང་པོ་ཆགས་དེ་སྤྲད་མེད་སྤྲད་མེད་སྤྲད་མེད་དེ་རྒྱ་ལ་ལས་ལབ། དེ་ཨེ་འདྲས་ལབ་ཨུལ་ཊ་བཙོན་ཁང་ནང་ལ་བཅུག་གི་ཨེ་འདྲས་ལབ་འདུག་ས་དམ་གྱི་བྲིས་འདུག་ས། དེ་ང་ལ་ཨེ་འདྲས་ལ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 ས་པའི་བྲིས་ཆོག་ཆོག་ཡོད་མ་རེད་ལེ། ང་ཚོ་ལ་ནི་ཞེ་འོག་མ་རེད་ལེ། འོ་འདི་ལ་ཡིན་པ་ཅོ་ཅོ། ཨ་ལེ་ད་གཙོ་བོ་དེ་ད་ཁོ་རང་། དེ་ནས་མེ་གི་ཁོ་རང་ཅོ་ཅོ་དེ་ཁོ་རང་ངོ་ཤེས་པ་འགྲོ་ཐུག་ཡིན་ས་ར་དེ་སུ་རོགས་པ་འགྲོ་བྱེད་རོགས་བྱེད་སོང་ལེ། ཨ་ལེ་ལེ། ཡ་ཡ། ད་གཙོ་བོ། པེ་ཤ་སྤྲད་ཀྱི་རེད་འགྲོ་ལ་ནི་ག་ལེ་ག་ལེ་བྱས་སྤྲད་ཀྱི་རེད་ལེ། འོ་འདི་བཞིན། ཡ་ཡ། ཨ་ནི་ད་དེ་ཞལ་འདེབས་འབྱོར་རྒྱུ་དེ་སང་ཉིན་ཁྱོད་རང་འདི་བྱེད་ཤོག་ལོ། ལ་ལ་ལ་སྤྲད་རོགས། ལ་ལ་ལ་བཏང་ཨོན་ལན་བཏང་ཨ་ནི་བྱུང་ཚུལ་འདི་ཚོ་ང་ལ་བཏང་ཤོག་བི་ཌི་ཡོ་འདི་ཚོ་ལོ། ག་ཅི་ལབ་ན་ང་ཡ་དེ་ང་ལ་ང་དེ་ཚོགས་ཞུགས་པ་ཡོད་ར། རེད་རེད། ཨ་ནི་འདི་ལབ་དགོས་དྲན་སོང་ག་ལེ་རེད། ད་མི་མང་པོ་ཅིག་གིས་ད་མང་པོ་ལབ་ཀྱི་འདུག་ཨ། རྒྱབ་ལ་ལབ་མཁན་མང་པོ་འབྱོར་སོང་ང་སྙིང་རྗེ། ཁོ་རང་ཚོ་ནོར་ད་མི་འདུག་ར། ཡིན་ནའི་ད་ག་ཅིར་མ་བྱས་ན་ཡོད་ཨ། ཁོ་རང་ད་ལྟ་མི་དེ་ཅོ་ཅོ་དེ་དཀའ་ལས་འཕྲད་རྒྱུ་དེ་དཀའ་ལས་དངོས་གནས་འཕྲད་པ་རེད་བ། འོ་འདི་ལ་ད་ངེད་ཀྱིས་འདི་བྱས་ནས་ད་ངོ་སྲུང་བྱེད་རོགས། ད་ག་རང་ལ་ད་ངེད་ཀྱིས་མིག་ལྟ་ནས་ཡོད་ཨ། ད་དཀའ་ལས་དེ་དཀའ་ལས་རེད་ལབ་ནས་ངེད་ཀྱིས་རོགས་པ་བྱེད་པ་རེད་མ་གཞི་དེ་མིན་ང་ཞི་བོ་ཡིན་ཨེ་འདྲ་བྱས་ནས་མ་རེད་ད་ལོ། ཨ་ནི་ཅོ་ཅོ་ཁོ་རང་ཡིན་ན་འདི། ཅོ་ཅོ་ཁོ་རང་ཡིན་ན་ཁ་ཐུག་ད་ཁྱོད་རང་སང་ཉིན་ལ་ལར་ཁ་ཐུག་བཏང་གི་རེད་བ། འདི་ནས་ང་ཚོ་ཞལ་འདེབས་ག་ཚོད་འབྱོར་བ་དེ་ངས་བཏང་གི་རེད་བ། ཨ་ནི་རོ། ད་འོན་ཏེ་ད་གཙོ་བོ་དེ་ཁོ་རང་ཡག་པོ་བྱེད་ལབ་ལོ། ཨ་ནི་ཆང་ཨ་རག་ད་བཏུང་གོ་མ་རེད་ལབ་ཡོད་དོ་དེང་སང་། ཁྱོད་རང་གི་ལབ་ཡོད་དོ། ལའང་བཏུང་གོ་མེད་ཅོ་ཅོ། སྙེ་མ་བཏུང་གོ་རོ། ཁ་ལག་རྒྱག་ག་འགྲོ་གོ་ཡོད། སྙེ་མ་སྙེ་མ་ད་བཏུང་གོ་སྐྱེ་དམན་གྱི་སྒམ་གྱི་རེད་ཅོ་ཅོ་ད། སྐྱེ་དམན་ཝ་པས་ལི་རེད་ཕྲུ་གུ་ཡུ་ཕྲུ་གུ་མ་ད་སྐྱེ་དམན་མ་ད་བྱེད་ད་ཕྲུ་གུ་ད་སློབ་གྲྭ་ལ་ཡོད་རེད་བས་སེ་ད་ཡ་ལེ་བས་ཡོད་མ་རེད། ཕྲུ་གུ་གཉིས་ཆ་སློབ་གྲྭ་བོད་གཞུང་གི་སློབ་གྲྭ་ལ་ཡོད་རེད། ད་སྐྱེ་དམན་སྐྱེ་དམན་ཡ་མ་བྱེད་དེ་སྐྱེ་དམན་ཝ་པས་པི་མ་ལེ། སྐྱེ་དམན་མཚམས་མཚམས་གཡུག་བཞག་ནས་འགྲོ་གི་རེད། ཡང་ཚུར་སླེབས་འགྲོ་བྱེད་ཀྱི་འདུག་ཅོ་ཅོ། ད་ཁོ་གི་བསམ་པ་སླེབས་ཀྱི་རེད་སླེབས་ཀྱི་རེད་སྒམ་གྱི་དེ། སྐྱེ་དམན་ལོ་7་འགྲོ་གི་རེད་ཅོ་ཅོ། ཁ་ཁ་ཆ་ལོ་7་གི་འགྲོ་གི་རེད་ད། ད་གཏོང་གི་མེད་རེད། ཨ་ལེ་ལེ། ད་འགྲིག་གོ་རེད། ད་ཅོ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 ་ཁོ་རང་སྐྱིད་པོ་བྱས་བསྡད་ལབ་རོགས། ད་གང་ལྟར་མ་ལྟར་ལའིཕ་ནང་ད་ཚང་མ་སི་ཊྲ་གལ་བྱེད་དགོས་རེད་བ། ཨ་ནི་ད་ད་ལྟ་this time འདི་ད་ཁོ་རང་ད་དཀའ་ངལ་ཚང་མ་ད་སེལ་ཐུབ་ཀྱི་ཡོད་མེད་ངས་ཤེས་ཐུབ་ཀྱི་མ་རེད་རོ། ནས་དཀའ་ངལ་བིག་ཨོལ་མོ་སི་ཊ་50་60་ད་སེལ་ཐུབ་ཀྱི་རེད་དྲན་གྱི་འདུག་ཞལ་འདེབས་ཀྱི་བརྒྱུད་ནས་རོ། ཨ་ནི་རྗེས་ལ་ཁྱོད་རང་ཅོ་ཅོ་ལ་ལ་ལོ་མཇུག་ལ་དཀའ་ལས་རྒྱབ་དགོས་རེད། ད་ལའིཕ་ནང་དཀའ་ལས་མ་རྒྱབ་ན་རོ། རྟག་པར་ཞལ་འདེབས་ལ་རོ། ཚར་གཅིག་རོ། རེད་རེད། དཀའ་ལས་རྒྱག་མཁན་ཅིག་རེད་ཅོ་ཅོ། ད་གང་ཡང་མ་རེད་སྙིང་རྗེ། ད་ད་ལྟ་བར་ཆད་ད་ལྟ་དཀའ་ངལ་ཆེ་རེད། ད་ཁོ་རང་དཀའ་ལས་རྒྱབ་ནས་རོ། ད་རྗེས་མ། མི་གཅིག་ནི་ད་ལྟ་ད། ཅོ་ཅོ་སྒོར་མོ་གཅིག་པའི་ཨེ་འདྲས་ཐེབས་པ་ཟ་མྱོང་འགྲོ་མེད་ཅོ་ཅོ་ད་ལྟ་ད། ཨ་ལེ། ད་ད་ལྟ་སྙིང་རྗེ་འདི་ལས་ཀ་ཅིག་ད་དེ་ལ་ཨ་ཅེ་ཅིག་འདུག་ནའུ་དུ་ཚོང་ཁྲིམས་ན། དེ་ནས་ད་ག་རེ་ཀི་རའི་འགྲོ་ཨ་ཅེ་དེ་བཏང་དེ་ཅ་ལག་བཙོང་རོགས་བྱེད་ད་ལབ་འདུག་དེ་ད་དེ་ལ་ཅ་ལག་ཅ་ལག་ཁྲིམས་ན་ནི་པེ་ཤ་སྤྲད་དགོས་ལབ་འདུག་ས་དེ་ཡ་རེད། ཅ་ལག་མ་ཁྲིམས་ན་ནི་སྤྲད་ཀྱི་མེད་ལབ་འདུག་ས། སྒོར་མོ་300 300། ཨ་ལེ། འོ་འདི་བས་དེ་ཡ་རེད། སྒོར་མོ་300 300། དེ་མཚམས་ལ་ནི་པེ་གཅིག་གཉིས་ཁྲིམས་ཀྱི་འདུག་ས། མཚམས་ལ་ནི་ཁྲིམས་ཀྱི་འོང་མི་འདུག་ང་ཚོ་བས་ང་རང་ཁྱོ་ག་བས་དོ་ཅ་ལག་བཙོང་ག་འགྲོ་གོ་ར། ཡ་ཡ། མཚམས་མཚམས་ལོ་ལོ་ཅི་ཅི། ཡ་ཡ་ད་འགྲིག་ཤག་འགྲིག་ཤག་ནི་ད། དེ་ཡ་རི་ལ་ཅ་ལག་བཙོང་ག་འགྲོ་གོ་ར་ད་ལྟ་བས། ཨ་ལེ། ག་ལོ་བི་ཧ་རི་ལ་ན། ཡ་རི་ལ་ཡ་ར་ང་ཚོ་རྗེ་སྲས་ཅོ་ཅོ་གི་པི་ལ་ཁྲིད་ཀྱི་བ་ཅ་ལག་བཙོང་ང་ཡིན། ཉི་མ་གཅིག་ལ་སྒོར་མོ་300 300་རག་གོ་ར་ད། ཨ་ལེ་ལེ་མི་ལ་ཕྱིན་རེད། ཨོ་མི་ལ་ཕྱིན་འགྲོ་གོ་ར་ད། ཉི་མ་གཅིག་ལ་སྒོར་མོ་300་འདི་ཅ་ལག་ཁྲིམས་ན་ནི་སྒོར་མོ་300་རག་གི་རེད། ཅ་ལག་མ་ཁྲིམས་ན་ནི་རག་གི་མ་རེད་སྒོར་མོ་300། ཨ་ལེ། འདི་ག་བ་ལ་འགྲོ་གོ་རེད་ཁོ་རང་། མ་ན་ལི་ལ། དེ་ནས་ཡ་སྐོར་ཚོང་རྒྱག་ག་མ་ན་ལི་ལ་འོང་། ཨ་ལེ་ལེ་ལེ། ཡ་ཡ་ཡ་ཡ། ད་འགྲིག་གོ་ག་ཡ་མ་རེད། ད་དེ་ད་ལྟ་དེ་ཞལ་འདེབས་དེ་ད་ཨོས་ར་ཡིག་དོ་ད་དུང་ང་ཕྱི་རྒྱལ་ནས་བཏང་དགོས་ལ་སོ་ཨ། ཕྱི་རྒྱལ་ནང་མི་ཅིག་གིས་བཏང་དགོས་ལ་སོ་ཨ། འོན་ཏེ་ང་ལ་འབྱོར་ཚར་སོ་ར། ད་དེ་ངས་སང་ཉིན་བཏང་དགོས་ལོ། འབྱོར་ཚར་སོ་ར། ཨ་ནི་ངེད་ཀྱི་འོན་ཏེ་ད་ད་ལྟ་556་དང་དེ་ངས་མདང་དགོང་རྩིས་བྱོས་ར། འོན་ཏེ་གཙང་མ་བཟོས་པ་བྱེད་ར། ད་དེ་ནས་གསར་བ་དེ་ངས་རྗེས་ལ་ངེད་ཀྱི་ཀློག་དགོས་ར། ཨ་ནི་ངས་མཉམ་དུ་མཉམ་དུ་འདི་བྱས་བྱེད་ར། འོ་འདི་ཡིན་རོ། ལོ་ལོ་ཡ་ཅོ་ཅོ་ད་སྙིང་ཐག་པ་ཅོ་ཅོ་དངོས་གནས་ཁོ་རང་ཐུགས་རྗེ་ཆེ་ལེ། ང་ད་དེ་མ་ཤི་ད་ལེ་མི་འདུག་ཅོ་ཅོ་ལ་བ་གི་ནི་དེ་ནི་ཅོ་ཅོ་དེ་ཡི་ད་ལའུ་དོ་ཅོ་ཅོ་མིང་ལ་ཉི་མ་རྟག་པ་སྨོན་ལམ་རྒྱག་གི་ཡོད། མཆོད་མེ་ཕུལ་གི་ཡོད་ལོ། ད་ཅོ་ཅོ་མིང་ལ་རྟག་པ། ད་འདི་ད་སྙིང་རྗེ་ག་ཡ་མ་རེད། ད་ང་ད་ངེད་ཀྱི་ཁྱོད་རང་གིས་ང་ལ་འབྲེལ་བ་བྱེད་རེད། ངས་ཁྱེད་ལ་ཡིད་ཆེས་བྱེད་རེད་རོ། ཨ་ནི་བོད་པ་གཅིག་པ་ཅིག་རེད་བསམ་ནས་རོ། ཁྱོད་རང་གིས་ཁྱོད་རང་ཡུ་ཊུབ་པར་མང་པོ་ཅིག་ཁྱོད་རང་འབྲེལ་བ་བྱེད་ཡིན་ལབ་ཡིན་པ། ཨ་ནི་ཅོ་ཅོ་ང་ལ་ངེད་ཀྱི་ཡ་བྱེད་སོ་ལབ་ཡ་བྱོས་ཨ་ཡ། ད་འདི་དམ་ཚིག་ཡོད་པའི་རྟགས་སྟོན་དགོས་རེད་མ་རེད། དམ་ཚིག་ཅིག་ཡོད་ནས་རྟགས་བསྟན་རེད། ཨ་ནི་ད་ཁྱེད་རང་གཙོ་བོ་འདི་ད་ཅོ་ཅོ་ལ་འདི་ལམ་སྟོན་ཡག་པོ་བྱེད་རོགས། ཨ་ནི་ཁ་ལོ་ང་ཚོ་ཞལ་འདེབས་ད། ཞལ་འདེབས་ཀྱི་ཞལ་འདེབས་ད་ལྟ་ད་གང་མང་མང་རག་ཡག་གི་འདི་ཡོད་ད། ད་ཕལ་ཆེར་100000་ལོངས་ཡོད་ས་རེད་ད། ད་ད་ལྟ་འདི་56000་ད་འདི་བཏང་སོང་། འདི་ག་ལ་ད་ལྟ་50000་བཏང་ང་ལ་འདི་ཕྱི་རྒྱལ་ནས་བཏང་སོང་རོ། ཨ་ནི་100000་ལོངས་ཚར་སོང་བ། འོ་འདི་འགྲོ་རེད། ཨ་ནི་ཁྱེད་རང་ཚོ་སང་ཉིན་ཡོད་ང་ལ་བི་ཌིའོ་བརྒྱབ་ནས་བཏང་ལོ་ལ་ལ་བཏང་རྒྱུ་དེ། ལོ། ཨ་ནི་འདི་ཚོ་ལ་ངས་བཏང་སོང་། ཨོ་ཡ། ཨ་འདི་ནས་ཚེ་རིང་། སྙིང་ཐག་པ་ནས་ཅོ་ཅོ་ཐུགས་རྗེ་ཆེ་ད་ཅོ་ཅོ། ཡ། ཁྱོད་རང་ཐུགས་རྗེ་ཆེ་ལོ་འབྲེལ་བ་བྱས་པ་དེ་ལ་ལོ། ལགས་སེ། ཅོ་ཅོ། ཡ་འདི་ནས་ལྕགས་པོ་བྱས་ནི། ཨོ་ཡ་ཧོ་ཚེ་རིང་། ཅོ་ཅོ་གཟིམ་འཇག་གནང་གོ་ཅོ་ཅོ། ཨོ་གཟིམ་འཇག་གནང་གོ། ཨོ་ཅོ་ཅོ། Good night. ཨོ་ད་འདི་རེད་ད། ཁྱེད་ཚོ་ལ་ངས་སྟོན་རོགས། ག་ལེ་གི་རེད། ད་ཁ་སང་ངེད་ཀྱི་རྩིས་ཁྲ་ཞིག་ལོག་ས་འདི་ཚང་མ་ཀི་ལེར་ཆགས་ཚར་ཟེར་བ། པེ་ཤ་དཔེ་མང་པོ་ཡོད་ར། ཡང་ང་འདི་འཇིགས་མེད་ཆོས་སྒྲོན་ཀ་ཛིན་གྱི་པེ་ཤ་ཡང་ཕོན་ཆེན་པོ་ཞིག་ཡོད་རེད། དཔེ་ལྕགས་སྲིན་པོ་ཆེ་དང་ང་རང་ཚོ་གཅིག་ཡུ་སེ་ཇི་ཌེ་ལི་ཡུ་སེ་ཇི་འདི་ཚོ་ཡོད་ཡོད་ལྕགས་སྲིན་པོ་ཆེ་ཀི་ལེར་ཀི་ལེར་བཟོས་བཞག་ཡིན་པ། ད་ལྟ་སྔོན་ལ་རག་རྒྱུ་དེ་བཏང་བཞག་ཡིན། ཨ་ནི་ད་ད་ལྟ་རྗེས་ལ་ཡང་སླེབས་རེད། ང་ལ་ཁ་སང་ཨ་རི་ནས་ངའི་ལ་ས་ནང་མི་གཅིག་གིས་50000་རྡོག་རྡོག་བོར་བཏང་ཟེར་བ། ཨ་ནི་ད་འདི་ངས་མཇུག་ལ་འདི་བཏང་ཡ་རོ། སང་ཉིན་ང་ལ་བི་ཌིའོ་ལ་ལ་བཏང་རྒྱུ་བི་ཌིའོ་འབྱོར་བ་དང་ངས་བཏང་ཡ་བྱེད་རོ། ག་ཅི་ན་སྐད་ཆ་མང་པོ་གོ་གི་འདུག་ཡིན་ཡོད་ལ་ཡང་སེམས་པ་གཅིག་དོགས་པ་འདུག་ཟ་གི་འདུག་ང་ཚོ། འོན་ཏེ་ཡང་པེ་ཤ་དེ་སྙིང་རྗེ་ཁྱེད་རང་ཚོ་དཀའ་ལས་བརྒྱབ་ནས་བཏང་རྒྱུ་རོ། དེ་བེད་ཁོ་ར་ལོག་པ་ལ་བེད་སྤྱོད་བྱས་ན་ཡག་པོ་མ་རོ། འོན་ཏེ་ཡང་འཇུག་གི་འཇུག་གི་ད་ག་བ་འཇུག་གི་རོ། འོན་ཏེ་ད་ཁོ་རང་གིས་ངེད་ཀྱི་བརྙན་ཐུང་དང་བརྙན་ཐུང་ནས་རོགས་པ་ཧ་ཅང་སློང་ལ་ཁོ་རང་གིས་དཀའ་ལས་དེ་དངོས་གནས་འཕྲད་ཤག་དྲན་བྱས་སློང་བ་རེད་མ་གཞི། དེ་མིན་ང་རང་དགའ་དྲགས་རོ། ཀོན་ཊེན་མེད་ནས་འདི་སློང་བ་འདི་རྩ་བ་ཉིད་ནས་མ་རོ། ཨ་ནི་བརྙན་ཐུང་ད་ག་ཙམ་མེད་རོ། ཚང་མ་ལོག་གི་མཉམ་ཞུགས་ཧོན་ཐོ་རེ་གནང་ཟེར་རོ། ཚང་མ་ལ་ཐུགས་རྗེ་ཆེ་ལ་བཀའ་དྲིན་ཆེ་ལོ། Love you. ང་འདི་འདྲ་རག་གི་རེད་དྲན་ཡ་མ་ཟེར་རོ། ཨ་ནི་པེ་ཤ་ཚང་མ་སྙིང་རྗེ་འགྲོ་ས་ཏག་ཏག་ལ་འགྲོ་གི་རེད། ཨ་ནི་ཁོ་རང་གི་དཀའ་ངལ་དེ་ཁ་ཡོད་ལག་ཡོད་རེད་རོ། ག་ཚོད་མོ་ག་ཚོད་ད་མི་གི་སྡུག་ཅག་ལབ་ན་ཡ་རོ། ང་ལ་ད་ལབ་མཁན་མང་པོ་བྱུང་ཟེར་རོ། ཡིན་ནའི་ད་ངེད་ཀྱི་རིམ་པས་རིམ་པས་འདི་བྱས་ཕྱིར་རོ། དང་པོ་ཉིད་ལ་རྡོག་རྡོག་པར་གཅིག་བཏང་། མཇུག་ལ་ལ་ལ་བཏང་རྒྱུ་དེ་བྱུང་ཚན་དང་ཚང་མ་འབྱོར་ཚར་ནས་ཡང་པར་གཞན་པ་ཞིག་བཏང་ཡ་འདྲ་འགྲོ་གི་བྱེད་རོ། ཨ་ནི་ཁྱོད་རང་ཚོ་སེམས་ཁྲལ་རྩ་བ་ཉིད་ནས་མ་བྱེད་ལོ། པེ་ཤ་འགྲོ་ས་དེ་ཏག་ཏག་འགྲོ་གི་རེད་རོ། ཨ་ནི་ནོར་འཁོར་ཡོད་མ་རེད་ལབ་ནས་ཡོད། ད་འདི་ངེད་ཀྱི་གེ་རན་ཊི་སྤྲད་དེ་ང་རང་ལག་པ་རོ། འོ་འདི་གས་བརྙན་ཐུང་ད་ག་ཙམ་ཚང་མ་ལ་གོ་དེ་སེམས་པ་བཟང་པོ་བྱེད་བོད་བྱོས་ལོ།